ཅིའི་ཕྱིར། དེའི་སྐབས་སུ་དེ་ཆོས་ཅན་གྱི་སྐབས་སུ། དེ། དེ་ཆོས་ཅན་གྱི་སྐབས་སུ། དེ། དེ་ཆོས་ཅན་ལུང་བསྟན་གྲངས་ཀྱི་དབྱེ་བ་ཡིན་པར་ཐལ། དེ། ཁོ། ལུང་བསྟན་གྲངས་ཁོ་ཡི་སྟེང་བཞག་རྒྱུ་མེད་ཕྱིར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིགས་ལམ་ཞེས་པ་དེ་ནི་ཆོས་ཕྱོགས་ཀྱི་བྱ་གཞག་ཁོ་ནར་མི་བཞག་པར། དགོན་སྡེ་གྲྭ་ཚང་དང་བཤད་གྲྭ་ཁག་གཙོ་བོར་གྱུར་པའི་སློབ་གྲྭ་ཁག་ནང་འཚར་ལོངས་བྱུང་བཞིན་པའི་སློབ་མ་རྣམས་ལ་དེང་དུས་ཀྱི་སློབ་ཚན་ཚན་རྩིས་སོགས་རིགས་འགྲེ་གནང་ནས་སློབ་ཁྲིད་གནང་རྒྱུ་གལ་ཆེ་ཡིན་པ་བཀའ་ཕེབས་བཞིན། བོད་ཕྲུག་ཁག་ཅིག་གིས་རིགས་ལམ་སློབ་སྦྱོང་ནི་ཤེས་ཡོན་སྤྱིའི་རྩ་བར་གྱུར་ཡོད་པ་གསུང་གི་འདུག། ཨ་ནི་ང་ཚོ་རིགས་ལམ་སྦྱངས་ན་ཕན་ཐོགས་ཞེ་པོ་འདུག། ཕན་ཐོགས་ག་རེ་ག་འདུག་ལབ་ན་རིག་པ་འོད་འཕེལ་གྱི་འདུག། རིག་པ་འཕེལ་གྱི་འདུག། ཨ་ནི་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་འདུག། བསམ་བློ་རྒྱ་ཆེན་པོ་བཏང་བ་མ་ཟད། ཨ་ནི་ང་ཚོ་ངག་ཐོག་འདྲ་ཞིག་སྐྱོར་དགོས་ཡོད་ན་ངག་ཐོག་ལམ་སང་སླེབས་འདུག། རིགས་ལམ་རྩེ་བྱས་ན་ངག་ཐོག་ལམ་སང་སླེབས་འདུག། རིག་པ་འོད་ཕན་ཐོགས་ཆེན་པོ་འདུག། སློབ་ཚན་འདི་ཚོ་ཡང་རིགས་ལམ་གྱི་བརྒྱུད་ནས་སྦྱངས་ན་ད་ལམ་སང་ངག་ཐོག་ལས་དང་ཨ་ནི་ལམ་སང་ཤེས་འདུག། ཤེས་ཡོད་འདི་ལམ་སང་ཤེས་འདུག། ད་ལྟ་བར་དུ་ང་ཡི་རིགས་ལམ་ལོ་4་རིང་སྦྱངས་ཡིན། ད་ལྟ་ངའི་ལོ་4་པ་འདིར་ད་བསམ་བློ་ཡག་པོ་བཏང་ན་དང་པོ་དང་པོ་རིགས་ལམ་སྦྱངས་ཙམ་པ་མགོ་ཚོས་ད་དེ་ཚོ་དཀའ་ལས་ཁག་པོ་རེད། ད་ཨ་ནི་ནི་ག་ལེ་ག་ལེ་སྦྱང་གིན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 ་ད་རིགས་ལམ་གྱི་ད་བསམ་བློ་རྒྱ་ཆེ་བ་བཏང་ང་ཆོག། དེ་མ་ཡིན་ན་དེ་ནས་མ་ནས་ག་འདྲ་བསམ་བློ་བཏང་དགོས་རེད། ཨ་ནི་བསམ་བློ་བཏང་བ་དེ་ཚོ་ད་དོན་དང་ལྡན་པ་བསམ་བློ་བཏང་ཡ་ཆེ། ཕྱོགས་གཅིག་ལ་རང་བསམ་བློ་མ་བཏང་ཆེ་ཕྱོགས་གཞན་ལ་བསམ་བློ་བཏང་ཐུབ་ཡ་ཡོད་རྒྱུ་ཅིག་བཟོས་ཡོད། རིགས་ལམ་འདི་ཕན་ཐོགས་ཡོད་འདུག། ཨ་ནི་རིག་པ་ད་དེ་ལས་ཀྱང་སེམས་ལ་འགྲུལ་འདུག་ཡ། ཨ་ནི་མཉམ་དུ་ང་ཚོ་ད་ས་མཚམས་ཡོང་གི་ད་དེ་དཔེ་མགོ་རྙོག་པོ་འདུག་ཡ་བསམ། ད་ཡང་ང་ཚོ་རིགས་ལམ་ངའི་དགེ་ལགས་དང་ཨ་ནི་ཚན་རིག་དགེ་ལགས་མཉམ་དུ་སྐད་ཆ་འདྲ་དྲིས། ཨ་ནི་ཆ་ཆ་ནས་རིགས་ལམ་ཐོན་ནས་ཡག་ཆེ་དུས་འདུག། ད་ལྟ་ཀེ་མི་སི་ཊི་རི་དང་ཕི་ཟིག་སི་ང་ཆ་དཀའ་ལས་ཁག་འདུག། འདི་ད་རིགས་ལམ་དང་ཨ་ནི་མེ་ཐི་སི་ཡ་མེ་ཐི་སི་ལས་སླ་ཡོང་གི་འདུག། རིགས་ལམ་ཐོན་ད་ནི། སྔོན་མ་ང་ཡ་ཏིས་དཀའ་ལས་ཁྲིད་ཡོད་རིགས་ལམ་འགྲོ་ནས་ཡོད་དུས་ཧ་ད་ང་མང་པོ་དཀའ་ལས་ཤུགས་ཁྲིད་མི་འདུག། ད་དེ་ལ་བཏང་དུས། ཁ་གསལ་རུ་འགྲོ་ཡི་འདུག་མཉམ་དུ། ཁ་ཡང་ཚོ་ཏིས། ཚིག་འདི་ཚོ་དག་པོ་འགྲོ། ང་ཚོ་ཚིག་འདི་ཚོ་ལས་ར་དག་པོ་འགྲོ། ཨ་ནི་ང་ཚོ་ཚིག་ཡོད་ང་ཚོ་མགྱོགས་པོ་མགྱོགས་པོ་ལབ་ཐུབ་འདུག་དེ། ད་ང་ཚོ་རིགས་ལམ་སྦྱངས་ནས་ཕན་ཐོགས་ག་རེ་འདུག་ལབ་ན། ཨང་རྩིས་ལ་ཕོར་མུ་ལ་འདི་ཚོ་ངག་ཐོག་བརྗོད་མང་པོ་ཡོད་ར། ཨ་ནི་ཕོར་མུ་ལ་འདི་ཚོ་ད་ང་ཚོ་ཨེ་འདི་བྱས་ནས་ཁ་ཐོག་ངག་ཐོག་གཅིག་པུ་བརྗོད་བྱས་ན་ནི་ཡག་པོ་ཨེ་འདི་ཕན་ཐོགས་མི་འདུག་ར། ཨ་ནི་འདི་ག་ང་ཚོ་བསམ་བློ་བཏང་ཕར་ཚུར་གྲོས་བསྡུར་བྱས་ཨེ་འདི་བྱེད་དུས་ཙམ་པ་ར། མི་དེ་ལན་གཞན་པ་ཡིན་ར། ལན་གཞན་པ་ཡོད་ཙམ་པ་ཁོ་ཚོས་ག་འདྲ་བསམ་བློ་བཏང་གི་འདུག་ཕོར་མུ་ལ་འདི་གང་། ཨ་ནི་ང་ཚོས་ཕོར་མུ་ལ་འདི་གང་ག་འདྲ་བསམ་བློ་བཏང་གི་འདུག་འོ་འདི་བསམ་བློ་བཏང་དུས་ཙམ་པ་དོ། ཨང་རྩིས་དེ་ཅིག་ཕོར་མུ་ལ་འདི་ཚོ་ངག་ཐོག་བརྗོད་ཡ་ད། ཨ་ནི་འདི་བེད་སྤྱོད་ག་འདྲ་བཏང་དགོས་ཡོད་མེད་འདི་ཚོ་ར་ངག་ཐོག་བརྗོད་ལས་སླ་རུ་བརྗོད་འདུག་ར། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཚོགས་པའི་རྡ་ས་དང་མ་སུ་རི་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐོག་ལ་ཡང་སློབ་གྲྭ་ཁག་15་ནས་སློབ་མ་གྲངས་115་ལྷག་གིས་མཉམ་ཞུགས་གནང་འདུག། རྒྱུ་རྐྱེན་དང་རྐྱེན་གཉིས་དོན་གཅིག་གི་ཞེས་གསུངས་པ་ཡང་ཅི། གོ་བ་ལེ། རྒྱ་ནག་གཞུང་གིས་བོད་ནང་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་ཆོས་ཕྱོགས་ཀྱི་བྱ་གཞག་ལ་ཡང་ཉམས་ལེན་བྱེད་པར་འགོག་རྐྱེན་བྱེད་བཞིན་པ་དང་བསྟུན་བྱས། ཉེ་ལམ་རྒྱ་ནག་གིས་བོད་ནང་ལ་ཡང་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལག་བསྟར་བྱེད་འགོ་བཙུགས་པའི་ཁྲོད་དེར་བཙན་བྱོལ་ནང་དུ་ཡོད་པའི་སློབ་གྲྭ་ཁག་ཏུ་དེང་དུས་ཀྱི་ཚན་རྩིས་སོགས་དང་འབྲེལ་ནས་སློབ་སྦྱོང་རྣམས་བོད་ཀྱི་སྲོལ་རྒྱུན་སྦྱང་སྲོལ་ཞིག་ཏུ་གྱུར་ཏེ་སློབ་སྦྱོང་ལ་འབད་བརྩོན་བྱེད་པའི་དུས་ཚིགས་ཤིག་ཆགས་ཀྱི་ཡོད་པ་རེད་འདུག། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།